ཡ། སློབ་ཕྲུག་ཚོ་ཚང་མ་བདེ་པོ་ཡིན་པས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་རང་ཚོ་ཡང་ཤོ་ལོ་ཀ་གཅིག་མ་ཨ་ནི་ཀློག་ཡག་གི་སྦྱོང་བརྡར་བྱེད་ཀྱི་ཡིན་ད་རེད་བ། ཤོ་ལོ་ཀ་གཅིག་འདི་ནམ་རྒྱུན་གྱི་སྦྱོང་བརྡར་བྱེད་སྟངས་རིམ་པ་བྱས་བྱས། དང་པོ་ཨ་ནི་ཡི་གེ་རེ་རེ་བྱས་ནས་སྦྱོར་ཀློག་བྱས་བྱས། རེད་བ། ལྷོད་ལྷོད་བྱས་ནས་སྐད་ཤུགས་ཆེན་པོའི་ངང་ནས། དེའི་རྗེས་ལ་ཡ་ཨ་ནི་ཡི་གེ་ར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 ེ་ཕར་སྒྲ་དེ་ག་རེ་ཡིན་པ་དེ་ཧྲོབ་འདོན་བྱས་ནས་རེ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 ་ལབ་ཡ་བྱས། དེའི་རྗེས་ལ་ཡ་ཡི་གེ་གཉིས་གཉིས་རེད་བ། འདུག་སེ་ལབ་ཡ་བྱས། དེའི་རྗེས་ལ་ཡི་གེ་ཆ་ཚང་། ཚིག་རྐང་པ་ཆ་ཚང་ཅིག་མཉམ་དུ་མར་སྐྱོར་ཡ་གི་འདུག་སེ་བྱས་བང་རིམ་སྒྲིག་གི་ཡིན་ད་རེད་བ། ཡ་ཡ་ནི་དང་པོ་ང་རང་ཚོ་སྦྱོར་ཀློག་བྱས་ཡིན་ད། སྦྱོར་ཀློག་ཟེར་ན་ཡིག་འབྲུ་རེ་རེ་བྱས་ནས་ཀློག་ཡ་དེ་རེད་བ། ད་ལྟ་དེ་ལ་ཡ་ཤོ་ལོ་ཀ་གཅིག་འདུག་བ། ཤོ་ལོ་ཀ་གཅིག་དེ་ལ་ཡ་ཨ་ནི་ཚིག་རྐང་པ་བཞི་ཡོད་རེད། ཚིག་རྐང་པ་བཞི་ལ་ཡ་ཤོ་ལོ་ཀ་གཅིག་ཟེར་གི་འདུག་བ། འོ་ཡ། ད་ངས་ཀློག་གི་ཡིན་ད་རེད་བ། ཨ་ནི་ཁྱེད་རང་གིས་འདི་རྐུབ་ལ་རྗེས་ཟློས་བྱས་ཤོག་ཨ། ལྷོད་ལྷོད་བྱས་ནས་སྐད་ཆེན་པོ་བྱས་ནས་གཙང་མ་བྱས་ནས་ཀློག་ཡ་ཐབས་ཤེས་བཏང་གི་ཡིན་ད། འོ་ཡ། ད་དེ་ཐིག་རེ་རེ་ཡོད་ས་དེ་ལ་ལྟ་ཤོག་ཨ། དང་པོ། དང་པོ་དེ་ལ་གཟིགས་ཨ། ཀ་ཞབས་ཀྱུ་ཀུ་ན་ཀུན། ད་ང་དང་། མ་འོ་ཐ་ཞབས་ཀྱུ་ཐུ་ན་མཐུན། པ། ར་ཙ་བཏགས་རྩ། བ། ཡ་གི་གུ་ཡི་ན་ཡིན། མ་ན་རོ་མོ་ད་མོད། ཀ་ཡ་བཏགས་ཀྱ་ང་བརྐྱང་། མ་འོ་ཐ་ན་རོ་མཐོ་ང་མཐོང་། ཚ་ད་ཚད། ལ་ད་ལད། མ་ན་རོ་མོ། བ་ཡ་བཏགས་བྱ་ས་བྱས། ན། ཀ་ལ་བཏགས་ཀླ་ད་ཀླད། མ་འགྲེང་བུ་མེ་ད་མེད། ཡ་གི་གུ་ཡི་ན་ཡིན། ས་ཀ་བཏགས་སྐ་ད་སྐད། ར་གི་གུ་རི་ག་ས་རིགས། ཐ་མ་ས་ཐམ། ཅ་ད་ཅད། ཤ་འགྲེང་བུ་ཤེ་ས་ཤེས། ན། བ་འོ་ཟ་ང་བཟང་། མ་ན་རོ་མོ་ད་མོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ར་ང་རང་། ག་གི་གུ་གི། ཕ། ས་ཀ་བཏགས་སྐ་ད་སྐད། བ་འོ་ར་ཇ་བཏགས་སྦྱ་འགྲེང་བུ་སྦྱེ་ད་བརྗེད། ན། ང་ན་རོ་ངོ་། ཚ། ཡ་གི་གུ་ཡི་ན་ཡིན། འོ་ཡ། ད་རང་གིས་ངའི་རྗེས་ཟློས་བྱས་ཚར་བ། ད་ང་གཉིས་མཉམ་དུ་ཡིན་ད་རེད་བ། རེ་རེ་བྱས་ནས་སྐད་ཆེན་པོ་བྱས་ནས་ནི་སྒྲ་གཙང་མ་བྱས་ནས་རེད་བ། མཉམ་དུ་སྐྱོར་གི་ཡིན་ད། ད་ད་ལྟ་ང་གཉིས་ཏིག་མགྱོགས་པོ་སྐྱོར་ཡ་ཐབས་ཤེས་བཏང་གི་ཡིན་ད་རེད་བ། ད་གིན་ལས་ཏིག་མགྱོགས་སྐྱོར་ཡ་ཐབས་ཤེས་བཏང་གི་ཡིན་ད། ཨ་ནི་མཉམ་དུ་ཡིན་ད། གཅིག་གཉིས་གསུམ། ཀ་ཞབས་ཀྱུ་ཀུ་ན་ཀུན། ད་ང་དང་། མ་འོ་ཐ་ཞབས་ཀྱུ་ཐུ་ན་མཐུན། པ། ར་ཙ་བཏགས་རྩ། བ། ཡ་གི་གུ་ཡི་ན་ཡིན། མ་ན་རོ་མོ་ད་མོད། ཀ་ཡ་བཏགས་ཀྱ་ང་བརྐྱང་། མ་འོ་ཐ་ན་རོ་མཐོ་ང་མཐོང་། ཚ་ད་ཚད། ལ་ད་ལད། མ་ན་རོ་མོ། བ་ཡ་བཏགས་བྱ་ས་བྱས། ན། ཀ་ལ་བཏགས་ཀླ་ད་ཀླད། མ་འགྲེང་བུ་མེ་ད་མེད། ཡ་གི་གུ་ཡི་ན་ཡིན། ས་ཀ་བཏགས་སྐ་ད་སྐད། ར་གི་གུ་རི་ག་ས་རིགས། ཐ་མ་ས་ཐམ། ཅ་ད་ཅད། ཤ་འགྲེང་བུ་ཤེ་ས་ཤེས། ན། བ་འོ་ཟ་ང་བཟང་། མ་ན་རོ་མོ་ད་མོད། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས། ར་ང་རང་། ག་གི་གུ་གི། ཕ། ས་ཀ་བཏགས་སྐ་ད་སྐད། བ་འོ་ར་ཇ་བཏགས་སྦྱ་འགྲེང་བུ་སྦྱེ་ད་བརྗེད། ན། ང་ན་རོ་ངོ་། ཚ། ཡ་གི་གུ་ཡི་ན་ཡིན། འོ་ཡ། ད་ཀློག་ཚར་སོང་ཨ། ད་ང་ཚོས། འོ་ཡ། ད་ང་ཚོ་ཀློག་ཚར་བ་ད། སྦྱོར་ཀློག་བྱས་ཚར་བ་རེད་ད་རེད་བ། ད་ཁྱེད་རང་ཚོས་སྦྱོར་ཀློག་མུ་མཐུད་ནས་སྦྱོང་བརྡར་བྱས་རེད་ད། ད་འདིའི་རྗེས་ལ་ང་ཚོ་ག་རེ་བྱེད་ཀྱི་རེད། ཨ་ནི་ཚིག་རེ་རེ་བྱས་ནས་ཀློག་གི་ཡིན་ད། ཨ་ནི་ད་རྗེས་ཟློས་བྱེད་ཤོག་ཨ། ཀུན། དང་། མཐུན། པ། རྩ། བ། ཡིན། མོད། བརྐྱང་། མཐོང་། ཚད། ལད། མོ། བྱས། ན། ཀླད། མེད། ཡིན། སྐད། རིགས། ཐམས། ཅད། ཤེས། ན། བཟང་། མོད། ཀྱིས། རང་། གི། ཕ། སྐད། བརྗེད། ན། ངོ། ཚ། ཡིན། འོ་ཡ། ད་ ད་ང་ཚོ་མཉམ་དུ་ཡིན་ད་ཏིས་མགྱོགས་པོ་སྐྱོར་ཡ་ཐབས་ཤེས་གཏང་གི་ཡིན་ད་རེད་བ། ཀུན། དང་། མཐུན། པ། རྩ། བ། ཡིན། མོད། ཀྱང་། མཐོང་། ཚད། ལད། མོ། བྱས། ན། སླད། མེད། ཡིན། སྐད། རིགས། ཐམས། ཅད། བཤད། ན། བཟང་། མོད། ཀྱི། རང་། གི། ཕ། སྐད། བྱས། ན། ངོ་། ཚ། ཡིན། འོ་ཡ། འོ་ཡ། ད་ང་ཚོ་དེ་ད་གིན་ཐིག་འདི་ཡི་གེ་གཅིག་གཅིག་བ་ལ་བརྒྱབ་འདུག་ཨ། ད་ད་ལྟ་ཐིག་འདི་ཡི་གེ་གཉིས་གཉིས་ངོ་ལ་བརྒྱབ་འདུག་ཨ། ད་ཡི་གེ་གཉིས་གཉིས་མཉམ་དུ་ཀློག་ཡ་ཡིན་ད་རེད་བ། མཐའ་མ་དེ་ཡི་གེ་གཅིག་བྱས་གཞན་པ་ཚང་མ་གཉིས་གཉིས་ཀློག་ཡ་ཡིན་ད། ཨ་ནི་གཅིག་གཉིས་གསུམ། ཀུན་དང་། མཐུན་པ། རྩ་བ། ཡིན་མོད་ཀྱང་། མཐོང་ཚད། ལད་མོ། བྱས་ན། སླད་མེད། ཡིན། སྐད་རིགས། ཐམས་ཅད། བཤད་ན། བཟང་མོད་ཀྱི། རང་གི། ཕ་སྐད། བྱས་ན། ངོ་ཚ། ཡིན། འོ་ཡ། འདུག་བྱས་ནས་ཨ་ནི་སྦྱོང་བརྡར་བྱས་ད་རེད་བ། ད་འདི་རྗེས་ལ་ཡ། ཨ་ནི། ད་ཁ་ཐུག་ཆ་ཚང་ཐེངས་པ་གཅིག་ལ་ཀློག་ཡ་ཡིན་ད་རེད་བ། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་སླད་མེད་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱི། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ང་ཚོ་ཐེངས་པ་གསུམ་ཀློག་གི་ཡིན་ད་རེད་བ། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་སླད་མེད་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱི། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་སླད་མེད་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱི། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། ཀུན་དང་མཐུན་པ་རྩ་བ་ཡིན་མོད་ཀྱང་། མཐོང་ཚད་ལད་མོ་བྱས་ན་སླད་མེད་ཡིན། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱི། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན། འོ་འདུག་བྱས་ནས་ཨ་ནི་ཚང་མས་ཨ་ནི་སྦྱོང་བརྡར་གང་ཐུབ་ཐུབ་དུས་ཚོད་སྟོང་པ་ག་དུས་རག་པ་ཡིན་ནའི་ཨ་ནི་མུ་མཐུད་ནས་སྦྱོང་བརྡར་འདུག་བྱས་ཤོག་ར་བ། ཨ་ནི་དམིགས་བསལ་གྱི་དྲི་བ་དང་ཀློག་སྟངས་ཚོ་ཧ་མ་གོ་ན་ཨ་ནི་སྐད་ཆ་དྲིས་ན་འགྲིག་གི་རེད། ལགས་སོ། ཐུགས་རྗེ་ཆེ།